ང་ཚོ་ད་ལྟ་ནོར་བུ་གླིང་ག་སླེབས་སོང་། ནོར་བུ་གླིང་ག་ལ་གཅིག་སྒྲིལ་གྱི་ཤང་དང་ཚོ་ཐུག་ག་སླེབས། ཨ་ནི་དེ་ནས་རྗེས་ནས་ག་ལེ་ག་ལེ་ནོར་བུ་གླིང་ག་ནང་ལོགས་ལ་ཨ་ནི་སྐོར་ར་རྒྱག་འགྲོ་ཡ་ཡིན། ཨ་ནི་འདི་ཚོ་སྟོན་དགོས། ད་ང་ཚོ་ད་ལྟ་གཅིག་སྒྲིལ་ཨ་ཤང་སྒུག་བསྡད་ཡོད་ཕ་གིར། ཨ་ནི་མེག་ལོར་ནས་ནོར་བུ་གླིང་ག་སླེབས་པ་དེ་ཡ་ཊེག་སི་ད་ང་ཚོ་ཊེག་སི་ངོ་ཤེས་པ་ཅིག་སྒོར་མོ་600་ལེན་སོང་ཡ། ཡར་མར་འགྲོ་ཡ་ལ་ད་ལྟ་ཡོད་གོང་ཆེན་པོ་དེ་ཡ། ལམ་ཁ་ཡག་པོ་མིན་ད་འོན་ཏེ་གི་ད་ཤུ་ནི་གངས་སྐྱིད་ནས་མེག་ལོར་བར་སླེབས་ལ་ཊེག་སི་ནང་སྒོར་མོ་400་འདྲ་རེད། ད་སྙིང་རྗེ་1་ཡར་སླེབས་ཉིན་ཁག་པོ་ཆགས་ཡ་ཤོག་ཨ་ནི་ལམ་ཁ་དུད་འགྲོ་ལམ་ཁ་ཤོག་འོན་འདི་ཡག་པོ་འདུག་གཞན་པ་ལམ་ཁ་ཚང་མ་འགག་ཤག་ཨ་ནི་མར་ཤོར་ཀཊ་འགྲོ་ས་ཡོད། གཙུག་ལག་ཁང་ནས་མར་ཤོར་ཀཊ་འགྲོ་ས་འདུག་ཡ། དེ་ཚང་མ་འགག་ནས་འགྲོ་ས་མི་འདུག་དཔེ་རློན་པ་རེད་ད། འདི་ད་ཤོར་ཁ་སང་ཉིན་འགྲོ་རྩིས་ཆེན་པ་ཅིག་ཏག་ཏག་རེད། འདི་ནི་མ་མི་བརྡབ་ནས་ཨ་ཅག་ཅིག་སྡུག་ཅག་དཔེ་བརྡབ་སོང་ཡ་སྙིང་རྗེ། འོ་འགྲོ་འགྲོ་བྱས་ཨ་ནི་ལམ་ཁ་ཚང་མ་འགག་ཤག་ད། ད་བྱས་ཙང་ད་རིང་ང་ཚོ་ཊེག་སི་ནང་སླེབས་བྱས་ནོར་བུ་གླིང་ག་བར་དུ་སླེབས་སོང་། ནོར་བུ་གླིང་ག་བར་ལྷོད་ལྷོད་ཕྱིན་འབྱོར་སོང་། ཨ་ནི་རྗེས་ནས་ག་ལེ་ག་ལེ་སྟོན་གི་སྟོན་གི་བྱེད་དགོ། ནོར་བུ་གླིང་ག་གི་གེ་ཊི་ཕྱི་ལོགས་ལ་སྒུག་བསྡད་ཡ། ད་གཙུག་ལག་མེག་ལོར་ལ་ག་འགྲོ་ད་ཆུང་འདི་བརྟན་བཞུགས་ཀྱི་ཡ། བརྟན་བཞུགས་ཀྱི་གྲ་སྒྲིག་ཚང་མ་འགྲོ་བསྡད་ཤག་ད་ཡ། ད་ང་ཚོ་ནོར་བུ་གླིང་ག་གི་ང་ཚོ་དེ་ལ་འཇིགས་བྲལ་གྱི་ཨ་ཞང་། ང་ཚོ་ནོར་བུ་གླིང་ག་དེ་ལ་སྐུ་བཟོ་དགོས་ར་སྐུ། ང་ཚོ་དེ་ནས་སྐུ་དེ་ནས་ཨོ་ཌར་བྱས་པ། ཨོ་ཌར་བྱས་ནས་ཕར་ཨོ་སི་ཀྲོ་ལི་ཡ་ལ་ཡོད་དུས་ནས་ཨ་ནི་སྐུ་ག་འདྲ་དགོས་ཡོད་མེད་དེ་ཨོ་ཌར་བྱས། སྐུ་དེ་ཆ་ཚང་བཟོས་ཚར་དུས་ཡ་ཡག་པོ་དཔེ་བཟོས་འདུག་ཨ་ནི་ཨ་ཞང་ཁོ་རང་རང་གི་ནང་ལ་སོ་སོ་གི་ད་ཧ་ལོར་ང་ཚོ་འདི་ལ་བཟོས་ཤག་ད། སྐུ་དང་ག་འདྲ་འགྲོ་བཟོས་པ་ཡིན་ན་ད་ར་ཚང་མ་བཟོས་པའི་སྐབས་སུ་མི་དེ་སྐོར་ལ་བསམ་བློ་བཏང་འདུག་ཕྱིན་བཟོས་ན་དེ་ཕན་ཡོན་ཆེ་ཡོད་རེད་ལབ་བྱུང་། དེ་ད་འཇིགས་བྲལ་དང་ནི་གུ་རུ་རིན་པོ་ཆེ་སྐུ་དང་རྗེ་བཙུན་སྒྲོལ་མ་སྐུ་འདུག་ཕྱིན་ནས་སྐུ་གཉིས་ལྔ་ཡོད་རེད། དེ་ཆ་ཚང་ཚར་འདུག་ཡ། ཡོད་ཡག་པོ་ཕི་ནི་ཤིང་བཟོ་དཔེ་ཡག་པོ་འདུག་ཡ། ད་འོན་ཏེ་རབ་གནས་ཞུ་ཡས་མ་གཏོགས་གཞན་པ་ཚང་མ་ཚར་སོང་། འོན་ཏེ་གི་ཨ་ཞང་བཟོ་ཡས་ཚང་མ་ནང་ལ་རང་བཟོས་དང་ནང་ལ་བཟོས། ཨ་ནི་སོ་སོ་གི་ཨོ་ཌར་དེ་སྤྲད་བྱས་ན་དུས་ཚོད་དེ་གི་ནང་ལ་བཟོས་ཚར་བ་བྱེད་རོགས་བྱེད་ལབ་དུས་ན་ཨ་ཞང་གིས་ཚུར་འབྲེལ་བ་བྱེད་ལབ་དུས་ཚང་མ་ད་ཁ་ལོར་དེ་གི་ཌི་ཊེལ་འགྲོ་དེ་གང་ཚ་སྤྲད་ཀྱི་འདུག་ཡ། འོན་ཏེ་བྱས་ན་ཡག་པོ་དཔེ་ཆགས་སོང་། ང་ཚོ་ཚང་མ་ཚར་ཤག་ཨ་ནི་བྱས་ཙང་ད་ལྟ་འཇིགས་བྲལ་གྱི་ད་ག་ཞིག་ཐབས་ཤེས་བྱེད་དུ་ད་ཨ་ནི་དེ་ཅིག་སྟོན་དགོས་བསམ། གལ་སྲིད་མ་འོངས་པ་ད་ཁྱོད་རང་ཚོ་ཕྱི་རྒྱལ་ཁབ་དེ་གཉིས་ཡིན་ན་འདྲ་ག་པར་ཡིན་པ་ན་ད་དེ་ལ་ཨ་ཞང་ལ་ཨོ་ཌར་ལས་མང་ཆེ་ཅིག་དགོན་པ་ཁག་ནས་སླེབས་ད། དགོན་པ་ཁག་བྱས་ནས་མི་སྒེར་བ་ད་ངོ་ཤེས་རྒྱུ་དེ་ཚོ་གིས་ད་ཐེངས་གཅིག་ཡག་པོ་བཟོས་ན་ཕར་ཚུར་ཚང་མ་རེ་ཕར་བྱེད་འདུག་ད་འོང་དུས་ཨོ་ཌར་རོ་མང་པོ་སླེབས་དུས་ཚང་མ་ནང་རང་ལ་བཟོས་ད་ཨ་ཞང་ཁོ་རང་གི་ཝརཀ་སི་ཊེ་ཤན་ལ་ཡ། ཨ་ནི་མ་འོངས་པ་ད་ཡང་ཨོ་ཌར་སྐུ་ཨོ་ཌར་བྱེད་མཁན་རོ་ད་འདྲ་ཡོད་པ་ན་ཁ་ཐུག་ཉོ་ལ་ད་ཡང་མི་གཅིག་བཏབ་ནས་རྨང་གཞི་ནས་སོ་སོ་རང་སྒང་ལ་སོ་སོ་མིང་རང་སྒང་ལ་བཟོས་པ་ན་ད་ཡང་དེ་གི་ཕན་ཡོན་ད་ཅིག་ད་ང་ཚོ་ད་བོད་པའི་ནང་བརྩི་སྲོལ་མང་པོ་ཡོད་ར། འོན་ཏེ་གི་ད་ང་ཚོ་སྐུ་དེ་ཚང་མ་ཚར་སོང་། ཨ་ནི་ཨ་ཞང་ལ་ད་ལྟ་ཝརཀ་སི་ཊེ་ཤན་བྱེད་རྒྱུ་ར་ནང་གི་ཕྱི་ལོགས་རང་ལ་ད་ནང་ལོགས་རང་ལ་ཝརཀ་སི་ཊེ་ཤན་བྱས་དེ་ལ་ཁ་ཐུག་ཁ་ཐུག་བཟོས་ད་སོ་སོ་ག་འདྲས་དགོས་ཡོད་ན་ད་ར་དེ་གཞི་བཟུང་གི་སྐུ་གཅིག་པོ་མ་ཡིན་པ་བྱས་ད་བོད་པའི་གི་རྟགས་འགྲོ་ག་རེ་ཡིན་པ་ཡིན་ན་ད་ར་ཚང་མ་ཁོ་ཚོ་གིས་བཟོས་འདུག་ཨ་ནི་འོན་ཏེ་ད་ལྟ་འཇིགས་བྲལ་འོན་ཏེ་ད་ག་ཐབས་ཤེས་ཊ་རའི་འགྲོ་བྱས་ཏེ་ཞོ་འདི་ངས་ཅིག་སྟོན་དགོས་བསམ་སོང་། མ་འོངས་པ་ཁྱོད་རང་ཚོ་ས་ཆ་ག་པ་ནས་ཡིན་པ་ན་ཨོ་ཌར་བྱས་འགྲོ་ཡིན་པ་ན་ནོར་བུ་གླིང་ག་ལ་འདུག་ཨ་ཞང་མིང་ལ་ཨ་ཞང་ཉི་མ་ལ་ལབ། སྐུ་བཟོ་མཁན་ཉི་མ་ལ་ལབ་ན་ཕལ་ཆེར་ད་ཧ་གོ། གལ་སྲིད་ཡང་ཁྱོད་ཚོ་ལ་ཌི་ཊེལ་དགོས་ཡོད་ན་ང་ཚོ་ཡང་མིན་ན་ང་འབྲེལ་བ་ཡོད་མཁན་དེ་ཡིན་པ་ཡིན་ན་ད་ར་འདི་བརྒྱུད་ནས་ང་ཚོ་འདི་ཁྱབ་བསྒྲགས་འགྲོ་ཁྱབ་མ་རེད། ད་ཞར་དང་ཞོར་ལ་དེ་ནོར་བུ་གླིང་ག་སླེབས་ར་ད་ང་ཚོ་བོད་པའི་ནང་ལོགས་ལ་ད་ལག་རྩལ་ཡོད་མཁན་དཔེ་མང་པོ་ད་ཁ་སང་འདི་སྔོན་དེ་ཡིན་པ་ཡིན་ན་མཉམ་ལས་ཀྱི་གདན་འཐག་མཁན་དང་དེ་ཚོ་བྱས་ད་ད་ལྟ་འགྲོ་ཡིན་ན་བོད་པའི་ནང་རང་ལ་སྐུ་བཟོ་མཁན་དང་གསེར་བཟོ་མཁན་དང་རྒྱན་ཆ་བཟོ་མཁན་འདྲ་ཡོད་ར། འོ་དེ་འདྲ་ཞིག་ལབ་ན་བསམ་སོང་། དེ་མ་གཏོགས་པྲོ་མོ་ཤན་འགྲོ་ད་འདི་ཁག་པོ་ཞིག་མ་རེད། དེ་བི་ཌི་ཡོ་བཟོས་ནས་ང་ཚོ་ལ་ཁག་པོ་ཞིག་རེད་འགྲོ་ད་ཁག་པོ་ཅིག་ཡོད་མ་རེད། ཡིན་ནའི་ད་ཞར་དང་ཞོར་ལ་ང་ཚོ་གི་ཇར་ནི་ང་ཚོ་ཡར་མར་འགྲོ་ནས་ད་དེ་མཐོང་རྒྱུ་འགྲོ་དང་ཉམས་མྱོང་བསགས་རྒྱུ་རེད་ཤོད་ར། འོན་ཏེ་ཁྱོད་ཚོ་ལ་ཤེར་བྱེད་ཀྱི་ཡོད། ཨ་ནི་ད་ཨོ་ཌར་སྤྲད་མཁན་ད་དེ་འདྲ་ཡོད་པ་ན་ང་ཚོ་ལ་ཁ་ཐུག་འབྲེལ་བ་བྱེད་ཤོག་ད་ར། གལ་སྲིད་འབྲེལ་བ་དགོས་ཡོད་ན་ཨིན་སི་ཊ་གྷ་རམ་བརྒྱུད་ནས་བྱས་ན་འགྲིག་གི་རེད། ཡང་ན་ཡུ་ཊུབ་ད་ག་རང་གི་བ་ལ་མཆན་རྒྱག་ནས་བྱས་ད་ར། ང་ཚོ་ང་ཡ་དེ་ཨོ་སི་ཀྲོ་ལི་ཡ་ནས་ང་འབའ་ད་ལྟ་ནོར་བུ་གླིང་ག་ལ་ལས་ཀ་ལས་ཡོད། ད་ཚང་མ་ཡག་པོ་དཔེ་ཚར་འདུག་འདི་ཨ་ཞང་གི་ལས་ཀ་བྱས་ད་དེ་ཚོ་སྟོན་གོ་ཁ་ཚ་ད་ཚ་དེ་ཤི་དེ་ཡིན་ལ་རྒྱ་གར་འདི་ད་འདི་བིལ་ཌིང་ནང་ཚང་མ་བོད་པ་དང་ཨ་ནེ་ལ་འདི་དེ་གི་རེད་ལ་ཤི་ཨ་ནི་སྟོན་གི་སྟོན་གི་བྱེད་གོ་ཚང་མ། ད་ནང་ལོགས་ལ་འཇིགས་བྲལ་དང་ཨ་ཞང་ལ་འདི་བྱེད་དེ་ཡོད་ད། ཝརཀ་སི་ཊེ་ཤན་ལ་ལས་ཀ་བྱེད་དེ་རེད་ལེ། ཨ་ནི་ཨ་ཞང་ཉི་མ་ལ་དེ་རེད། Welcome to Ashang Nyima's workshop. ཨ་ཞང་མིང་ཚང་མ་མིང་ག་འདི་མིང་ག་རེ་རེད། ཉི་མ་རང་ལ་རེད། ཉི་མ་ནོར་ཁང་། ཉི་མ་ནོར་ཁང་ནོར་བུ་གླིང་ག་ལ། མ་ད། ནོར་གླིང་ག་ར་དེ། དེ་ད་རེད་ད། ཨ་ནི། ཉི་མ་ནོར་ཁང་། ཁྱོད་ལ་ད། ནོར་ཁང་ལ་སོང་ཕེ་མི་ལི་རེད། ཕེ་མི་ལི། ཨ་ལེ་ཉི་མ་ནོར་ཁང་། མིང་ཚོ་ཧ་གོ་ར་འདི་ལ་ན། ནོར་གླིང་ག་ལ་ད། ཨ་ཞང་ཡིན་པ་ར་དེ། ད་ད་ལྟ་འཇིགས་བྲལ་གྱི་ཁ་ཆེ་རེད། ཁོ་ཅིག་ཐབས་ཤེས་བྱས་ཡིན་ལ་འོ་ཁོ་རང་ཅིག་བྱས་ཡིན་ལ། ཅིག་བྱེད་འོ་བསམ། ཊ་རའི་བྱས། ད། འཇིགས་བྲལ་ག་ད་ཆེ་ར་འདི་སུ་སུ་ཅིག་ལག་ཤེས་ཡོད་མཁན་ད་དེ་ཚོ་མཉམ་དུ་སླེབས་དུས་ཁོ་ཚོ་གི་ཅིག་འདིང་བ་ད། Maybe this one. ནས་ཨེ་ཆིའུ་རོ་ཤི་ད། ཡ་ཡ། ཅིག་ཆེན་བསྟན་ད། ཅིག་ཆེན་བསྟན་ད། ད་workstation ད་ག་རང་ལ་ཚང་མ་བྱེད་འགྲོ་ད། ཡག་པོ་ཆགས་ཡོད་མེད་ཧ་གོ་མ་ སོང་། བྱེད་མིན་བསམ་སོང་། བྱེད་མིན་འདུག་དེ་བྱེད་ད་ཤང་གི་blueprint དེ་བྲིས་ར། ཨ་ནི་ཅིག་ཅེ་གི་དེ་བཟོས་ཡིན་ལ་བར་ད། Try བྱེད་ཡིན། ཐབས་ཤེས་བྱེད་ཀྱི་ཡིན་ས། དེ་ཟ་ཚང་མ་ཟིན་དེ་ཟེར་ར། ད་ལྟ་ལས་ཀ་ལ་ཅིག་འགོ་བཙུགས་ཚར་སོང་ན་ད་ག་རང་ལ། ད་འདི་ཨ་མ་བྲིས་ཐམ་གཅིག་ལ་འདི་འདྲ་ཡག་པོ་བྲིས་ཤོག་ཤོག་ད་འདི་ག་ལ་སྦྱར་ད་ནི་འདི་ཁོ་གི་བཟོས་ཡིན་ནོ་ད་ཅིག་དེ། བཟོས་མ་ད་try བྱས་ཡིན་ནོ། ཨོ། གལ་མ་རེད། ག་རེ་ཡོང་ག་རེ་བྱས་པ་ནས་གྲུབ་འབྲས་ཡག་པོ་ཞིག་ཐོན་གྱི་རེད། ད་འདི་བཟོས་ས་དེ་ད་ག་རང་ག་ལ་ཨ་ཞང་གི་སྐུ་བཟོས་ས་ཤོར་ར་ད་ག་རང་གང་ལ་ད། ཕ་ཇི་མ་ཇི། ཕ་ཇི་མ་ཇི་དེ་འདྲས་དང་། སྤུན་ཀྱག་ཡའི་ཐག་ཉེ་བོ་དེ་འདྲས་ཁྱོད་དང་དཀོན་མཆོག་འདུག་ར། དེ་འདྲས་ཞེ་དྲག་ཤིང་མེད་ད། མེད་དེ། ཨ་ཇོ་རེད་ལེ་འདི། ཁོ་ད་འཇིག་རྟེན་ཁྱོད་ལས་ཀ་འདི་བྱས་ར་འདི་ག་ད་ཤུད་དོ། ཁོ་ད་འདི་ལག་རྩལ་ཡོད་ཁྱོད་ཀྱི་ལས་ཀ་བྱས་ན་འདི་ག་ད་ར་ཤུད། ལས་ཀ་འདི་བྱས་ནི་འདི་ལས། ལོ་15་འདི་ཐལ་བ་ཆགས་ཡ་ར། ལོ་15་འདི་30་ཆགས་ཡ་ར་ད། ཁོ་ལས་ཀ་གསར་པ་འགོ་ཚུགས་དེ་ལ། འོ་ད་ཁོ་དེ་དེ་རེད། ཨ་ཞང་མཉམ་དེ་རེད། ད་ཅིག་དེ་ལས་ཀ་བྱེད་རྒྱག་པ་ཟེར། ཡ་ག་རེ། འདི་རྗེས་ལ་ཐེངས་གསུམ་འགྲོ་དགོས་རེད་ས། ད་དང་པོ་དེ། དང་པོ་དེ་བྱས། outline ཚང་མ་དེ་བྱས་ཚར་ད། Outline ག་འདྲ་ཡག་པོ་བཟོས་ཤག་དེ་ནས། ནི་ཨ་ཞང་གིས་དེ་བྱེད་འོ་ས། ག་དེ་མ་དེ་བྱས། ཨ་ལོ་རྒྱབ། ཨ་ལོ་རྒྱབ་འོ་ས། ཚར་གསུམ་འགྲོ་དགོས་རེད་ས། ཁྱོད་ལེན་པོ་རུ་འདུག་ད་འདུག་ཕྱིན་ལས་ཕྱིན་དེ་ནར་ད། ཨོ། རྟེན་འབྲེལ་ཡག་པོ། རྟེན་འབྲེལ་ཡག་པོ་འདུག་ད། འདི་ཨ་ཞང་རང་གིས་བཟོས་ཡོད་རེད་ས། ཟེར་ག་ཆེ། ད་ཨ་ཞང་གིས་འདི་འདྲ་བཟོས་ཤག་བུ་འདི་འདྲ་ཕུལ་ཤག་ཨོ་མ་ཡིན་ཚེ། རྒྱབ་ལོགས་འདི་འདྲ་བྱས། དེ་ན་འདི་འོག་བཏང་ཤག་དེ་ཨ་མ་མ་ག་འདྲ་precise ཡག་པོ་འདུག་ད། ང་ཚོ་གི་སྐུ་ང་རྒྱུ་ཤོ་ར་དེ་འདྲ་ཡག་པོ། ང་ཚོ་འདི་ཆེན་པོ་ཡོད་ས་མ་སྟ། ཨ་མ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 ་དེ། ཨ་འདྲ་ཡག་པོ་བཟོས་ཤག་དཔེ་detail ཚང་མ་རྨང་གཞི་ནས་ཡ་བཟོས་རྒྱུ། ད་བཟོས་སྐབས་སུ་ང་ཚོ་རང་བསམ་བཏང་ནས་བྱེད་ད། འོ་འདི་བྱེད་དེ། དེ་ལྟ་ན་ཡང་ཆུང་འདུག་གོ། ད་དཔེ་ཆེན་པོ་འདུག་ད་ཨིན་ཆི། ག་རེ་དེ་ལ། ཕིཊ་1་རེད། ཨིན་ཆི་1་རེད་ཅི་ལ་ས་ཆེན་པོ་དཔེ་འདུག་ཡ། ང་ཚོ་བསམ་རྒྱུ་ནང་བཞིན། ང་ཚོ་ཆུང་ཆུང་རུ་མཐོང་ས་ར་དེ་འདྲ་ཡག་པོ་འདུག་སྐྱབས་སུ་མཆི། ད་དེ་ང་ཚོ་རྨང་གཞི་ནས་basic ནས་བཟོས་ར་ཚང་མ་ཨ་ཞང་གི་ཡ། ང་ཚོ་དེ་ཆ་ཚང་ང་། སྐུ་དེ་རྨང་གཞི་ནས་ང་ཡ་ད་དེ། ཚང་མ་བཟོ་རྒྱུ་རེད་ཨ་ཞང་གི་ཡ། དེ་འདྲ་ཡག་པོ། ད་འདི་ང་གཉིས་སྐུ་དེ་གདན་འདྲེན་ཞུ་བ་དེ་རེད། ཨ་ནི་མཉམ་དུ་སངས་རྒྱས་བཅོམ་ལྡན་འདས་སྐུ་ཆེན་པོ་ཞུ་རོགས་འདི་བྱས། ད་འདི་ཚོ་ཚང་མ་རེད། ང་གཉིས་ཀྱི་ནང་དེ་ད་དུས་ཆེན་འགོ་ཚུགས་རེད། སྐུ་ད་ཐོག་མ་རེད། སངས་རྒྱས་བཅོམ་ལྡན་འདས་དང་རྗེ་བཙུན་སྒྲོལ་མ་བྱས། གུ་རུ་རིན་པོ་ཆེ་དེ་ཚོ་གསུམ་སྐུ་དེ་ད་ང་ཚོ་ད་ལོ་རྒྱ་གར་ནས་ཕར་གདན་འདྲེན་ཞུ་ཡ་རེད་ཡ། ཨ་མ། སེམས་པ་སྐྱིད་རུ་ཞིག་རྨང་གཞི་ནི་ཚང་མ་basic ནས་བཟོས་ར། བཟོས་ཚར་རྒྱུ་འདི་མ་ཉོ་བྱས་ར། རྨང་གཞི་རང་ནས་བཟོས་རྒྱུ་ར། འོ་འདི་གས་ནི་སེམས་པ་སྐྱིད་རུ་ཞིག་ཡ། འདི་ཞིག་ང་ཚོ་ནང་ལ་ཡ་གདན་འདྲེན་ཞུ་ཡ་རེད། ཤི་དེ་ལ་དེ་ཡིན་ལེགས་དུ་ཡ་དོ་ནིང་ག་ལ་དེ་ལ་ད་ཨ་ཞང་དམ་དེ་ཚང་མ་སྦྱང་། ཨ་ནི་ཨོ་སི་ཀྲོ་ལི་ཡ་ལ་ཡོང་ང་ཡིན་ལ་ས་ཕ་ལས་ར་ཁོ་རང་གི་ཡ་སྐུ་བཟོས་ཡ་ལེགས་དུ་ད། ཚེ་མ་ཟིག་ད་ཨ་ཞང་གི་workshop དེ་ད་ག་རང་ལ་ཡ། ད་ག་རང་ལ་བཟོས་རེད། ཨ་ཞང་གི་ནང་ལོ་རང་ལ་བཟོས་རེད་ཡ་ཚང་མ། འདི་ལ་རང་བཞིན་ད་ངེད་གཉིས་སྐུ་སྟོན་ས་སྐུ་དེ་ཚོ་དཔེ་ཡག་པོ་ཡོད། ང་ཚོ་ད་འདི་བསམ་དགོས་ར་མ་སོང་འདི་བྱས་ནས་ཆུང་ཆུང་རེད་བསམ་སོང་ཡ། མཐོང་བ་དེ་བ་ཁོ་ར་ཧང་སང་དགའ་ཐག་རུ་ཆོད་སོང་ཡ། ཁ་ཅིག་ན་ན་ཚང་མ་ཧའི་གཅིག་པ་རེད། ད་ང་གཉིས་ཀྱི་སང་སྟོན་པའི་སྐུ་ཡོད་ཀྱི་རེད། ད་ད་ལྟ་འདི་གཉིས་སྐུ་དེ་ཆ་ཚང་གཅིག་པ་ཆགས་ཡ་རེད་ཤག་དངོས་གནས་ད་སྟོན་པའི་སྐུ་དཀྱིལ་མ་བཞག་ཟུར་ལ་རྗེ་བཙུན་སྒྲོལ་མ་བྱས་ཨ་ནི་ཕར་ཚུར་ལ་གུ་རུ་རིན་པོ་ཆེ་སྐུ་བཞག་འོ་བསམ་ས། ཡིན་ནའི་ཚང་མ་ཆེ་ཆུང་གཅིག་པ་གཅིག་རྐྱང་འགྲོ་ཡིན་ས་ཡ། ཨ་ནི་སེམས་པ་ང་ཚ་སྐུ་ཤིང་འགྲོ་བྱེད་སི་ཡ། པེ་ཀོར་དེ་ད་ཕུལ་ཕོ་ཀས་བྱེད་ཤོག་འོ་བོད་རིགས་དེ་ཀྲོམ་ལ་དགོན་ད་ལས་བཞག་ད་ཁོ་ལས་ཀ་དེ་ལ་བྱེད་རེད་ཤག་ལས་ཀ་འགྱོ་ད་ཡ་རེད་ཤག་ལག་པ་འོར་ད་དངོས་གནས་འོར་ལག་ཤེས་བྱེད་ཉིད་ཀྱི་ལག་པ་རེད་ཤག་ལས་ཀ་དེ། གཉིས་པ་དེ་བྱས། ད་དེ་ག་ལ་ཕའི་ནལ་དེ་བིའུ་ཊི་ཤན་དེ་བཏང་དགོས་རེད་ས། ཨ་མ་དགེ་ཕྲུག་དགེ་ཕྲུག་ཡག་པོ་ཞུ་ད། དགེ་རྒན་དེ་ཞུ། ཨ་ནི་དགེ་ཕྲུག་གི་ལས་ཀ་ཡག་པོ་བྱེད། ད་ད་འདི་ཟླ་བ་ག་ཚོད་དེ། ད་འདི་ཟླ་བ་ལ་ནི་ཉི་མ་ཁ་ཤས་དེ་བས་ས། ད་དེ་བེད་དེ་ཡིན་ལ་ས་ད་ཤང་། ཁ་ཤས་ཤིག་ཀོར་སི་རེད་ད་ད། ཨོ། དེ་ལ་ཀོར་སི་བྱས་ནས་གོང་ཆེན་པོ་སྤྲད་པ་ལས་ད་དེ་ཕི་རི་ཀོར་སི་རག་པ་རེད་ད་འཇིག་རྟེན་ལ། ད་དེ་ཁ་ཤས་རག་པ་ད་དེ་མར་འཇར་འཇར། རིག་གཞུང་ཡར་རྒྱས་འགྲོ་ཡ་ཆེད་དུ་ཕི་རི་རེད་ད། རེད་དངོས་གནས་ལག་རྩལ་འདི་ཚོ་དཔེ་གལ་ཆེན་པོ་ར། ཨ་མ། བོད་པ་གི་ཡོད་ན་མེད་ན་ལག་ཤེས་ཡོད་ན་མེད་ན་གཅིག་འདི་ར། ཨོ། ཁ་སང་ད་རིང་འགྲོ་ས་ཚང་མ་དཔེ་ཡག་པོ་འདུག་ང་ཚོ་དང་པོ་ག་རེ་ཕེབས་དེ་བཟོ་གྲྭ་ལ་འགྲོ་ཡིན་པ་གདན་འཐག་ས་ལ། ཡིན་ན་ད་རིང་དེ་ལ་སྐུ་བཟོས་ས་བྱས་ནས་ཨ་ཞང་གི་ད་སྐུ་དང་རྒྱན་ཆ་དང་ཚང་མ་བཟོས་ཏེ་དེ་one on one། ཟུར་དགོས་ཁྱེར་བ་རེད་ལགས། དེ་ཡོད་ན་མེད་ན་ར་ང་ཚོ་བོད་པའི་རིག་གཞུང་གི་དེ་ཚོ་ལྟ་ར་རྩལ། དགེ་ཕྲུག་འདི་སྐྱིད་ཐག་ཆོད་ར་ད་གིན་འདི་ལས་ད་ད་འདི་འདི་ལང་གི་མི་འདུག་ཡ། ང་ཚོ་ཕ་མོ་མོ་ཟོས་ཚར་རེད་ད་ཅག་ནང་ལོགས་ཁ་ལག་ཟོས་ཚར་ད། ཨ་ཅག་གི་དེ་ལ་མ་བྱ་འགྲོ་བྱ་ཟེར་ནི་རྐུབ་དེ་སྦྱར་བྱ། ཇ་དུ་བཏོན་ཡོད་ས་རེད། མ་དེ། དེ་ཚང་མ་བཟོ་རྒྱུར་ད། འདི་ལ་འཇིག་པའི་ར་ལ་ཆ་རེད་ལ་ཆ། འདི་ལ་ཆ། ལ་ཆ། ལ་ཆ་ལོས་པ། ལེ། ཤིང་ནས་འདི་དེ་ནུ་ག་ཡང་རྩི་འགྲོ་ཞིག་ལེ། འདི་དང་སྣུམ་སྤྲད་ནས་བཟོ་རྒྱུར་འདུག་ལ། ཡང་རྗེས་ལ་འགྲེལ་བཤད་རྒྱག་ཡ་འགྲོ་ཅིག་ཡིན་ན། ལ་ཆ་ལ་ཡོད་རེད་ས་འདི་ལ། ཤིང་ནས་སྣུམ་བཏོན་ཞིག་བཟོ་རྒྱུ་རེད་ས། ཨ་མ་ད་ཡིན་ཡག་པོ་དྲག་དང་། ཡིན་ནི་སྙེ་མ་བར་སྐབས་ཅིག་ལ་ད་ཡ་ཡུལ་འགྲན་བསྡུར་ཚ་བོ་ཆགས་རེད་བསམ་སོང་ག་རེ། ཁྱོད་ཡུ་ཊུབ་ནང་ཅིག་མཐོང་སོང་ཟེར་དེ་ག་རེ་སི་ཊེ་ཅར་འགྲོ་ཁྱད་མཚར་ཅིག་ཁྱིམ་འགྲོ་ཅིག་དང་། འོ་འདི་འོ་འདི་བྱས་སོང་ཁ་ལོ། སྨན་དེ་ཤུགས་ཆེན་པོ་ཤུགས་དང་སྨན་ཟ་འདེམས་ཅིག་ལ་འོ་ཟ་འོ་དང་། སྨན་འདི་ག་རང་ཡིན་གྱི་ར། རེད་འོ། ད་ལྟ་ཚེ་བརྟན་ག་ཅིག་ཁ་སང་ན་ལ་ས། འོ་འདི་འདྲ་བོ་རེད། འདི་ག་རང་རེད་ད། གལ་སྲིད་ཡག་པོ་མ་བྱས་ན་ཁོ་ལས་ཅིག་བྱེད་ལ་ས། སའིཌ་ཨི་ཕེག་ཊི་དོ། འོ་སའིཌ་ཨི་ཕེག་ཊི་འདུག་ཅོག་ཤུ། ཁོ་ཚོ་ཚེ་བརྟན་ཁོ་ཚོ་འགྲོ་གི་ཡིན་པ་རེད་ཅེ་ན་ད་འདིར་ད། ང་ཚོ་ཁྱིམ་མ་ཐུག་ཡིན། ད་ཕ་མ་གི་ད་ཁ་ལོ། ཆུང་ཆུང་ཁ་ནས་གོམས་གཤིས་འདི། ཁ་སང་ལས། སྐལ་བཟང་འདི་ག་ཅི་སྐལ་བཟང་དང་ཨ་ཅག་ཡང་ཅི་ཆགས། ང་དེ་འདྲ་ད་ག་ན་འདྲ་བ་ཡིན་ར། ཨ་ཅག་དང་ང་དེ་འདྲ་ང་དེ་འདྲ་ག་དུས་ཡིན་ནའི་ཡིན་གི་རེད། ཨ་ཅག་ལ་འཛོམས་འཛོམས་ན་འཛོམས་འཛོམས་སྲས་མོ་ལ། ད་ཁོ་ཚོ་ད་ཁ་ཡོད་མ་རེད། ཁོ་ཚོ་ང་ཚོ་མི་ངན་ང་ཚོ་ཡང་ནོར་གི་རེད། ཨ་ཅག་དང་ཨ་ཁུ་ལ་ཡ་ལ། མང་དྲགས་ནས། ཡོད་མ་རེད། ང་ཚོ་དེ་དུས་ཨ་མ། ཨ་ནི་ཨ་ནི་ཡོད་མ་རེད། ཡ་ད་ད་རེས་ང་ཚོ་ག་རེ། དཱལ་ཅ་ཝལ་ཅི་ཀིན་མོ་མོ། ལ། དགེ་ཕྲུག་ག་ཅིག་གི་པོ་ལིཤ་བྱེད་འོ་ད་པོ་ལིཤ། Finishing touch. Finishing touch. ད་ལྟ་ཕི་ནི་ཤིང་ད་ལྟ་ཡོད་དོ་བས། ད་ལྟ་ཕི་ནི་ཤ་ཆགས་མི་འདུག་ད་བས་དགེ་ཕྲུག་ཨ་ནི་པོ་ལིཤ་བྱེད་འོ་ས། ད་ལྟ་དེ་བྱེད། དེ་ཟབ་ཆོས་རེ་རྒྱག་བ་ར། ཟབ་ཆོས་དེ་སུ་རྒྱག་རེད་ཟེར། དེ་ད་ག་རང་བཞག་གི། ད་འདི་ག་ལ་འདི་ལྐོག་ས་འགྲོ་ཏིས་རྒྱག་ག་ག་ཅིག་ལ། ལྐོག་ས་ལ་ན། འདི་སེན་པེ་པར་འགྲོ། འཇམ་པོ་བཟོས། འདི་མ་རེད། གྲིབ་ག་ཚོད་རེད། འདི་ཏིས་ཤིག་ཕུ་བོ་དང་། འདི། འཇམ་པོ་ཅིག་རེད། ཨ་མ་ཡོད་འོར་ཐོན། འདི་ལ་འདི་རེད་ད། ཁོ་ས་འདྲ་ཡ་འཇམ་པོ་ཆགས་ཡིན། དགེ་ཕྲུག་ཡག་པོ་འདུག་དགེ་ཕྲུག་first class ཟེར་ར་ཨང་དང་པོ། དེ་རྗེས་མ་ཤང་ལ་སྐུ་མང་པོ་ཨོ་ཌར་ལེན་ན་ད་ར་ཡང་ལས་ཀ་བྱེད་ནི་དགོས་ན་ཁོ་ཚོ་སྐད་བཏང་དགོས་ས་རེད། དེ་ད་ཡང་ང་གི་འདི་ཚོ་ཡ་VIP་དེ་འདྲ་མ་དེ་ཡོད་མ་ར། ད་ང་ཚོ་ད་ལྟ་སྒྲོལ་མ་གླིང་། སྒྲོལ་མ་གླིང་ལ་ཨ་ནེ་ལགས་ཀྱི་དགོན་པ་ལ་དེར་སླེབས་ཡིན། ང་ཚོ་སྐོར་ར་རྒྱག་བསྡད་ཡོད། ཁོར་ཡུག་དེ་འདྲ་སྐྱིད་འདུག་སྟེ། ཆར་པ་ཆེ་བ་དང་ལམ་སང་གོ་སྐབས་ཟིན་ནས་སླེབས་ད། མི་ཁ་ཤས་ཀྱིས་པར་ཆས་འཁྱེར་ད། པར་ཆས་འཁྱེར་པར་ཆས་ཡར་འཁྱེར་མར་འཁྱེར་ནང་ལོགས་ལ། ནང་ལོགས་ཨེ་སི་ཀ་མི་འདུག་ཡ། ཨ་ནི་སྒྲ་ཅིག་དེ་ཚོ་ཆགས་ཟེར་ད་སོང་རེད་ད་སོང་ལ་ལྟ་ནས་འཁྱེར་ཡིན་པ། འོ་འདི་རེད་རེད་ཤག་ད་ཆར་པ་ཆེ་ཚ་ས་གཟབ་གཟབ་མ་བྱས་ན་ཡང་འདི་ས་ལྗང་གུ་དེ་ཚོ་དང་ལ། ཚ་ཚ། ཨོ། ད་འདི་ནང་ལོགས་ལ་ཚ་ཚ་འདུག་ས་རེད་ལ་ཚ་ཚ་ཡ། ཚ་ཚ་ནང་གོ་སུ་ཡ། ཨོ་ཧོ་གི། ཨ་གོ་ཅི་རེད། ཨ་མ་དེ། མི་དགོན་པ་གཟིམ་ཤག་རེད་ཚ་ད། ཁྱི་མང་ལ་ཨ་མ། ས་ཆུ་རུ་སྐྱོད་འདུག་ད། གཟིམ་ཤག་དེ་དང་འདི་ཡག་པོ་ཐོག་མ།